ད་འགོ་བཙུགས་ན་འགྲིག་སོང་། ད་ད་རིང་ང་དེ་དམིགས་བསལ་གྱི་དེ་ནང་ལ་ཐད་གཏོང་ནང་ལ་ཅིག་བཀའ་མོལ་ཏོག་ཙམ་ཞུ་རྒྱུ་ཁེལ་སོང་། དོན་དག་གཙོ་བོ་འདྲ་པོ་དེ་ག་རེ་ཡིན་ཟེར་ན། གཙོ་བོ་དེ་ད་འགོ་མ་བཙུགས་གོང་ལ། ཨ་ནི་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་ཟབ་གསལ་གངས་ལྗོངས་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གང་ཡིན་པ་དེ་ལྷུན་གྱིས་འགྲུབ་པའི་གི་སྨོན་ལམ་དང་བཅས་ཏེ། ད་ང་ད་རེས་བཤད་ཡག་གི་གཙོ་བོ་གཅིག་ག་རེ་ཡིན་ཟེར་ན། ཉེ་ཆར་ད་ལོ་གཅིག་ཙམ་ཞིག་གི་ནང་ལོགས་འདི་ལ། ཆུ་བཞི་སྒང་དྲུག་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ཀྱི་དྲ་ལམ་ཁག་ལ་ཡ་ལ། ཨ་ནི་ལོ་རྒྱུས་ངོ་མ་མ་ཡིན་པ། དངོས་ཡོད་ལོ་རྒྱུས་མ་ཡིན་པ། ཨ་ནི་གཅིག་སྤོ་རྨོ་དང་། ཨ་ནི་ཨ་ཁུ་ཨ་མྱེས། ཨ་ནི་ཁ་ཤས་ཅིག་གིས་བཤད་སྲོལ་འདྲ་པོ། ཟེར་སྒྲོས་འདྲ་པོ་དེ་འདྲ་ལ་ཁ་བཏགས་བྱས་ནས་ཀྱི་སྤྱི་ཚོགས་ནང་ལ། དྲ་ལམ་ནང་ལ། ཨ་ནི་ཆུ་བཞི་སྒང་དྲུག་གི་བྱུང་རིམ་དང་། སྐྱབས་མགོན་རིན་པོ་ཆེ་ཚུར་ཆིབས་བསྒྱུར་གནང་དུས་དེ་ལ་གདན་འདྲེན་ཞུ་མཁན་སུ་སུ་ཡིན་མིན་དང་། ཨ་ནི་ད་ལྟ་ཨ་མི་རི་ཀ་CIA་གིས་ཀོ་ལོ་རི་དང་ལྡུམ་ར་ལ་དམག་སྒར་བཙུགས་ཡས་དང་དེ་ཚོ། དྲི་ལན་དྲི་ཡས་དེ་ཚོ་གི་ཐོག་ལ་བཟོ་བཅོས་མང་པོ་ཞིག་བརྒྱབ་བྱས་བཤད་བསྡད་ཀྱི་འདུག་གཅིག་བྱས་ན་ཁག་ཡོད་མ་རེད། ཁོ་རང་ཚོ་ཤེས་ཀྱི་ཡོད་མ་རེད། གཉིས་བྱས་ད། བློ་གསར་གཞོན་ནུ་ཟེར་ཡ་དེ་དེང་སང་ད་མི་རབས་ཅིག་རྦད་དེ་བརྗེད་འགྲོ་གི་ཡོད་རེད། མི་རབས་བརྗེད་འགྲོ་དུས་དེ་ལ་ད་མི་རབས་རྙིང་པ་ཚོ་གིས་བཤད་བཞག་ཡ་བྲིས་བཞག་ཡ་དེ་ཚོ་དེ་ལ་ཉམས་ཞིབ་ཡག་པོ་མ་བྱས་པ་བྱས། ཕྱོགས་གཉིས་ལ་ཕར། ཕྱོགས་གཅིག་ལ་ཕར་མ་ལྷུང་པའི་ཐོག་ནས་ཕྱོགས་གཉིས་ཀ་གི། ཨམ་ཅོག་འདྲ་པོ་ཆ་བཞག་ན་ཨམ་ཅོག་གཉིས་ཀ་དེ་གི་ཉན་བྱས་ནས་གི། གཡས་ནས་ཉན། གཡོན་ནས་ཉན། དེ་ལ་ཞིབ་འཇུག་བྱས་ནས་སྐད་ཆ་ཅིག་བཤད་པ་ཡིན་ན། ཨ་ནི་ཡག་པོ་ཡོད་རེད་བསམ་གི་འདུག་དེ་འདྲ་མ་ཡིན་པ་བྱས་ཕྱོགས་གཅིག་ཁོ་རང་གི་སྐད་ཆ་ཉན། ཨ་ནི་མིག་ཡ་གཅིག་མིག་ཡ་གཅིག་ད་ནི་ཡ་གཅིག་བཙུམ་བྱས་ནས་གི། ཨ་ནི་ངས་ཚང་མ་མཐོང་གི་འདུག་ཟེར་ན་དེ་ཁོ་ཏོག་ཙམ་ཏག་ཏག་བསྡད་གི་མི་འདུག་བ། མིག་གཉིས་ཀ་ལྟ་ནས་ངས་མཐོང་སོང་ཟེར་ན་དེ་ཁོ་ཏག་ཏག་བསྡད་གི་ཡོད་རེད་བསམ་གི་འདུག་འོ་དེ་འདྲ་བྱེད་དུས་དེ་ལ། དེང་སང་སྤྱིར་བཏང་གི་གཞོན་སྐྱེས་གསར་པ་ཚོ་ལ་ང་ཞུ་ཡ་གང་ཡང་མེད། དེ་འདྲའི་ནང་ནས་བོད་ནས་གསར་དུ་ཕེབས་པ་དེ་འདྲ་དང་། ཨ་ནི་ད་བར་གདན་ས་ཁག་ལ་བཞུགས་བསྡད་མཁན་དེ་འདྲ་ཁག་ཅིག་གིས། ཨ་ནི་རྦད་དེ་བློ་གཟུ་བོ་ལ་གནས་མ་ཐུབ་པ་བྱས། ཡིག་རྨོངས་སུ་ཡོད་རེད། ཡི་གེ་ཀློག་ཤེས་ཀྱི་ཡོད་རེད། འབྲི་ཤེས་ཀྱི་ཡོད་རེད། འདོན་ཤེས་ཀྱི་ཡོད་རེད། ཡིན་ན་ཡང་བསམ་བློ་བཏང་སྟངས་དང་ཀུན་སྤྱོད་དེ་ཕྱོགས་གཅིག་ལ་ལྷུང་བྱས་ནས། ཨ་ནི་བཀའ་མོལ་མང་པོ་ཅིག་གསུངས་བྱས་ནས་ཀྱི་ལོ་རྒྱུས་རྦད་དེ་འཕྲོ་བརླག་འགྲོ་གི་འདུག་དེ་འདྲ་སོང་དུས་ཨ་ནི་ད་ང་ད་ལོ་ལོ་82་རེད། ད་མ་ཤི་གོང་ལ། ཁྱོད་རང་དངོས་ཡོད་གནས་ཚུལ་རྣམས་ག་རེ་ཡིན་ན་ཏོག་ཙམ་བཤད་ཐུབ་ན་ཡག་པོ་འདུག་གསུང་མཁན་དེ་འདྲ། ཁག་ཅིག་གིས་དེ་འདྲ་ཅིག་གསུངས་བསྡད་ཀྱི་འདུག་དེ་བྱེད་དུས་ང་ད་རེས་དེ་གི་དོན་དག་ཞུ་ཡ་ཡིན། དེ་ནང་ལ་མ་ཡིན་པ་ག་རེ་ག་རེ་བཤད་སོང་ཟེར་ན། ཀོ་ལོ་རེ་ཌ་ལ་CIA་གི་ལྡུམ་ར་བཙུགས་ཡ་དེ་ཆུ་བཞི་སྒང་དྲུག་གིས་བཙུགས་པ་རེད་ཟེར་ལབ་ཀྱི་འདུག་དེ་ཡང་དངོས་ཡོད་གནས་ཚུལ་ཙམ་མ་རེད། ཆུ་བཞི་སྒང་དྲུག་མི་ཡོད་རེད་པས་ཟེར་ན་དེ་ན་ཡོད་རེད། མི་ཤེས་ཀྱི་གི་ལྡུམ་ར་དེ་ཁོ། སྐུ་ཡི་གཅེན་པོ་སྐུ་ངོ་གསང་ཆེན་པོ་རྒྱ་ལོ་དོན་གྲུབ་ཀྱིས་ཨ་རི་གསང་བ་ལས་ཁུངས་དང་འབྲེལ་བ་བྱས་བྱས་ནས་གི་52 53་ནས་འགོ་བཙུགས་ནས་གི་ཡོད་བསྡད་པ་ཅིག་རེད། དེ་འདྲ་བརྒྱུད་ནས་བྱས་ནས་གི་ལྡུམ་ར་བཙུགས་བཞག་པ་ཅིག་རེད། མི་ཤེས་ཀྱི་གི་དེ་ཁོ་ཆུ་བཞི་སྒང་དྲུག་གིས་བཙུགས་བསྡད་ཆོག་ཅིག་ག་ཡེ་མ་རེད། ལྷོ་དམག་སྒར་དེ་ཡང་ཆུ་བཞི་སྒང་དྲུག་གིས་བཙུགས་བཞག་པ་རེད་ཟེར་གི་འདུག་རེད། ལྷོ་དམག་སྒར་དང་པོ་བཙུགས་དུས་དེ་ལ་ལྷོ་དམག་སྒར་བཙུགས་ས་གི་ས་ཆ་དེ་ལ་ས་ཆ་ཡག་པོ་འདུག་ཟེར་ནས་བརྟག་ཞིབ་བྱས་བྱས་ནས་གི་དེ་ནང་བཙུགས་ན་ཡག་པོ་ཡོད་རེད་གསུང་མཁན་སུ་རེད་ཟེར་ན་ཨ་འབྲུག་མགོན་པོ་བཀྲ་ཤིས་རེད། ཆུ་བཞི་སྒང་དྲུག་གི་ད་གཙོ་འཛིན་ཟེར་ན་མི་འདུག་བོད་གཞུང་གི་དམག་སྤྱི་ཟེར་ན་མི་འདུག་ཛ་སག་གི་གོ་གནས་ཡོད་རེད། དེ་སོང་ཙང་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་གནང་བ་རེད། མི་སྲིད་དངོས་གནས་བཙུགས་ཡོང་མཁན་དེ་སུས་བཙུགས་པ་རེད་ཟེར་ན། ཨ་རི་གསང་བ་ལས་ཁུངས་ཀྱིས། གསང་བ་ལས་ཁུངས་ཀྱིས་རོགས་པ་བྱས་ནས་བཙུགས་བཞག་ཆོག་ཅིག་རེད། དེ་ནང་ལ་མི་འགྲོ་དེ་སུ་འགྲོ་ཡོད་རེད་ཟེར་ན་ཆུ་བཞི་སྒང་དྲུག་གི་དམག་མི་རྙིང་པ་མང་ཆེ་བ་དེ་ན་ཡོད་རེད། ཤོག་ཁག་གསུམ་གྱི་མི་ཡོད་རེད། དམིགས་སུ་བཀར་ནས་ཆུ་བཞི་སྒང་དྲུག་གིས་དེ་བཙུགས་བཞག་ཆོག་དེ་ག་གེ་མ་རེད། ཡང་དེ་འདྲའི་འཁྱོག་བཤད་བྱས་ནས་གི་དཔེ་དེང་སང་ལོ་རྒྱུས་རྫུན་མ་འདྲ་པོ་གཅིག་བཟོ་གི་འདུག་དོན་དག་ཡིན་པ་དེ་རེད། དོན་དག་གསུམ་པ་དེ་ག་རེ་རེད་ཟེར་ན། ཨེ་ནས། ལྕགས་ཟམ་གྲི་གུག་ཐང་ལ། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་1958་ལོ་གི་སྤྱི་ཟླ་6་པ་གི་ཚེས་15་ཉིན་པོ་དེ་ལ་དབུ་བརྙེས་ཡ་དེ། ད་སྔས་མ་བཤད་སྟངས་དེ་ཡིན་ན་རྡོ་རྗེ་ཤུགས་ལྡན་ཟེར་གི་རེད། དེང་སང་བཤད་སྟངས་བྱས་པ་ཡིན་ན་དོལ་རྒྱལ་ཟེར་གི་འདུག་བ། དོལ་རྒྱལ་གྱིས་ལུང་བསྟན་གནང་བྱས་ནས་གི་དམག་སྒར་བརྒྱབ་པ་རེད་ཟེར་གི་འདུག་དེ་རྦད་དེ་ཁོ་རང་རྫུན་མ་རྫུན་རྐྱང་རེད། དེ་རྫུན་མ་རྫུན་རྐྱང་རེད། འོ་དེ་འདྲ་བྱས་ཏེ། དེ་འདྲ་གི་ཆོག་ཤེས་བྱས་བྱས་ནས་གི་དེང་སང་རྦད་དེ་ང་ཚོ་ཁང་ཕྲུག་མང་པོ་ཅིག་གི་གཞོན་སྐྱེས་ཚོ་གི་ཀླད་པ་ནང་ལ་ཡ་ལ་ཨ་ནི་ལྡོག་ཕྱོགས་ཀྱི་གནས་ཚུལ་མང་པོ་ཅིག་སླེབས་བསྡད་ཀྱི་འདུག་དེ་དགའ་ལྡན་ཆུ་བཞི་སྒང་དྲུག་གི་ཕ་གི་ལ་ལྕགས་རྩེ་གྲི་གུ་ཐང་ལ་ག་འདྲ་ཟེར་དམག་སྒར་ཕྱིན་པ་རེད། སུ་གི་ལུང་བསྟན་གནང་པ་རེད། ག་རེ་བྱས་པ་རེད། དེ་དེབ་དེ་ནང་ཡོད་རེད། དེབ་དེ་ནང་དེབ་དེ་ནང་ཚང་མ་དེ་གི་གསན་རོགས་གནང་། དེབ་དེ་སྟོང་ཕྲག་ལྔ་པར་བརྒྱབ་ཡོད་རེད། ཕྱི་ལོ་2013ལོ་ལ་ཨ་རིའི་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་མ་རེད། བདུན་ཕྲག་དྲུག་གི་རིང་གོང་དེ་ལ་འཛམ་བུ་གླིང་ལ་ཡོངས་ཁྱབ་ཀྱི་གསལ་བསྒྲགས་བྱས་ཡོད་རེད། འོ་དེ་རེད། ད་ཚད་འཛིན་ས་དེ་རེད། གལ་སྲིད་དོ་སྣང་བྱེད་མཁན་ཡོད་ན་ཚང་མ་དེ་གི་དེ་སྒང་ལ་ཉམས་ཞིབ་གནང་རོགས་གནང་ཟེར་ཞུ་ཡ་གཅིག་བྱས། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ལྷོ་ས་ལྷོ་ཁ་ལྕགས་རྩེ་གྲི་གུ་ཐང་ལ་ག་འདྲ་ཟེར་བཙུགས་ཡོད་རེད། ལྷ་སུ་ལ་ལུང་བསྟན་ཞུས་ཡོད་རེད། ག་འདྲ་ཟེར་བཙུགས་པ་རེད། འོ་དེ་དེ་ནང་ལ་གསལ་པོ་གསལ་རྐྱང་ཆ་ཚང་ཡོད་རེད། ལྷག་པར་དུ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་1960ཐམ་པ་ལོ་ལ་རྡོ་རྗེ་གླིང་ལ་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་དབུ་བརྙེས་པའི་གི་དུས་དྲན་གྱི་ཐོག་གི་གསུང་བཤད་ཆ་ཚང་དེ་ནང་ཡོད་རེད། ཁོ་རང་ཞལ་དྲོན་མོ་ནང་ནས་མར་གསུངས་བཞག་པ། དེ་ཚོ་གི་ཐོག་ལ་ཉམས་ཞིབ་བྱས་ན་ཡག་པོ་འདུག་ཟེར་ང་དེ་ཞུ་འདོད་བྱུང་སོང་། ལྷག་པར་དུ་དེ་ལྕགས་རྩེ་གྲི་གུ་ཐང་ལ་བསྟན་སྲུང་དང་བླངས་དམག་སྒར་བཙུགས་དུས་འདི་ལ། དེབ་ནང་ལ་ཡག་པོ་ཅིག་གཟིགས་རོགས་གྱིས། ང་ཚོས་བཟོས་བཞག་པ་མ་རེད། ང་ཚོ་དེ་ག་ལ་འདྲ་མ་འདྲ་བཟོས་བྱས་ནས་གི་བྱེད་ཆོག་མ་རེད། ཨ་འབྲུག་མགོན་པོ་བཀྲ་ཤིས་ཁོ་རང་རང་གི་དེ་གསུང་བཤད་ཀྱི་ནང་ལ་དེ་ལ་གསལ་ཞིང་གསལ་ཞིང་བཏང་བ་ཡོད་རེད། ར་ས་འཕྲུལ་སྣང་གཙུག་ལག་ཁང་ལ་ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་གི་མདུན་ལ་ཡ་ལ་ཟན་བརྟག་བསྒྲིལ་བྱས་ནས་གི། འོ་གྲི་གུ་ཐང་ལ་དམག་བཙུགས་ཀྱི་ཡིན་ཟེར་ནས་གི་གསལ་པོ་གསལ་རྐྱང་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ལྷ་བླ་མ་མང་པོ་ཅིག་ལ་ལུང་བསྟན་ཞུས་བྱས་ཚང་མ་གཅིག་མཚུངས་བྱུང་ནས་གི་ཨ་ནི་གྲི་གུ་ཐང་ལ་དམག་སྒར་བཙུགས་པ་ཡིན་ཟེར། འོ་དེ་བྱུང་བ་རེད། ད་ཆུ་བཞི་དང་དོན་དག་གསུམ་པ་འདི་ལ་ཆུ་བཞི་དང་སྒང་དྲུག་ག་འདྲ་ཟེར་ལབ་དགོས་ཡ་རེད། ཆུ་བཞི་དང་སྒང་དྲུག་གི་ཆུ་བཞི་སྒང་དྲུག་གི་ང་ཚོ་ཚོགས་པ་འདི་ལ་མིང་ཅིག་དགོས་ཀྱི་འདུག་ཟེར་ནས་གི་ཞུ་དུས་འདི་ལ་ཨ་ནི། སྐྱབས་མགོན་རིན་པོ་ཆེ་གི་སྐུ་ཡི་ཡོངས་འཛིན་རྙིང་པ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་བཀའ་འདྲི་ཞུ་དུས་དེ་ལ་ཁྲི་བྱང་རིན་པོ་ཆེ་གིས་ཆུ་བཞི་སྒང་དྲུག་ཟེར་མིང་བཏགས་ན་ཡག་པོ་འདུག་གསུངས་ནས། ཆུ་བཞི་སྒང་དྲུག་གི་མིང་གནང་མཁན་ཁྲི་བྱང་རིན་པོ་ཆེ་རེད། མི་ཚེ་ཆུ་བཞི་སྒང་དྲུག་གནང་ནས་མ་ཟག་པ་མ་རེད། ས་ནས་ཡང་བཅད་པ་མ་རེད། འོ་འདུག་ཟེར་བྱུང་ལུགས་བྱུང་སྟངས་འདུག་ཟེར་རེད། དེའི་གཞུག་གུ་འདི་ལ་ག་རེ་བྱུང་བ་རེད་ཟེར་ན། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་རལ་གྲི་ཁ་སྤྲོད་དེ། མཚོན་རྟགས་ད་ལྟ་བེད་སྤྱོད་བཏང་བསྡད་ཡག་གི་རལ་གྲི་ཁ་སྤྲོད་དེ། གཅིག་ཤེས་རབ་རལ་གྲི་འཇམ་པའི་དབྱངས་ཀྱི་རལ་གྲི་ཡིན་ཟེར། གཅིག་ག་རེ་ཟེར་ན་ཁམས་པའི་གི་དཔའ་ཐང་ཡིན་ཟེར། འོ་དེ་གཉིས་དེ་དང་འབྲེལ་བའི་གི་ཐོག་ནས་གི་འགྲེལ་བཤད་ཆ་ཚང་དེ་སུས་བསྐྱོན་པ་རེད་ཟེར་ན་ཁྲི་བྱང་རིན་པོ་ཆེ་གིས་བསྐྱོན་པ་རེད། འོ་དེ་གཅིག་ཡིན། དེ་དང་འབྲེལ་བའི་ཐོག་ནས་ག་རེ་བཤད་དགོས་རེད་ཟེར་ན། ད་སྒང་དྲུག་ཟེར་ཡ་དེ། ད་ལྟ་ལྡི་ལི་ལ་ཡོད་བསྡད་པའི་གི་མ་གི་སྒྲིག་འཛུགས་དེ་གི་མིང་ལ་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་གི་ཡོད་རེད། ཆུ་བཞི་སྒང་དྲུག་དང་པོ་བཙུགས་དུས་ཀྱི་མིང་ཡང་མདོ་ཁམས་ཆུ་བཞི་སྒང་དྲུག་རེད། མདོ་དང་ཁམས་ཟེར་སུ་རེད་ཟེར་ན། ཁམས་པ་དང་ཨ་མདོ་གཉིས་རེད། ད་ད་ལྟ་ང་ཚོ་ཁམས་པ་རྐྱང་རྐྱང་ཡིན་པའི་བཟོ་འདྲ་བཤད་གི་འདུག་དེ་ཡང་དེ་འདྲ་མ་རེད་ཟེར་ནས། འོ་དེ་ཡང་དེ་འདྲ་མ་རེད་ཟེར། མདོ་ཁམས་གཉིས་རེད། དེ་ནང་ནས་ཡང་དེང་སང་མཁས་པ་ཡིན་ཟེར་མཁན་ཁ་ཤས་ཀྱིས་གི་ལོ་རྒྱུས་ཀྱི་དེབ་དེ་འདྲ་ནང་ལ་གང་བྱུང་མང་བྱུང་དེ་འདྲ་སྤྲད་བྱས་ནས། སྒང་དྲུག་ཆུ་བཞི་དང་སྒང་དྲུག་འདི་ལ་ཡ། རི་འབུར་འབུར་ག་ག་བ་ཡོད་ཡོད་ཚང་མ་དེ་སྒང་ལ་བཟོས་བྱས་ནས་གི། སྒང་12བཟོས་བྱས་ནས་གི། དེ་ནང་ནས་སྨར་ཁམས་སྒང་དང་ཚ་བ་སྒང་གཉིས་ཕར་བཀོག་ནས་ཤར་མདའ་སྒང་དང་དམར་མདའ་སྒང་ཟེར་ཡ་སྒང་གསར་པ་གཉིས་ཡར་བཅུག་ནས་གི། རི་འབུར་འབུར་ག་ཡོད་ཚང་མ་སྒང་བཟོ། སྒང་12བཟོ་ཡོང་གི་ཡོད་རེད། དེ་ཚོ་ལོ་རྒྱུས་ལ་བསྲེ་ལྷད་བཏང་ཡ་བྱས་དང་། ཆོས་རྒྱལ་ཚོ་གི་སྐུ་དུས་ནས་ད་ལྟ་བར་དུ་ལ་ཡོད་བསྡད་པ་གི་སྒང་དྲུག་དེ་ལ་ཡང་འགྲེལ་བཤད་ལོག་པ་བརྒྱབ་ཡོད་རེད་ཟེར་ང་དེ་ཞུ་འདོད་བྱུང་སོང་། ཆུ་བཞི་དང་སྒང་དྲུག་གི་ནང་ལོགས་དེ་ལ། ད་ལྟ་ལབ་བསྡད་པ་མདོ་ཁམས་ཆུ་བཞི་སྒང་དྲུག་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་བསྡད་ཡ་དེ་གི་ནང་ལོགས་ལ་ཆུ་བཞི་དེ་ཆུ་ག་རེ་བརྩི་གི་ཡོད། རྨ་ཆུ་འབྲི་ཆུ། རྨ་ཆུ་འབྲི་ཆུ་གཉིས་གཙོ་བོ་ལ་ཆགས་བསྡད་ཡོད་རེད། རྨ་ཆུ་དེ་ག་བ་བབས་བསྡད་ཡོད་རེད། རྨ་ཆུ་མགོ་ནས་གཞུག་བར་དུ་ལ་མདོ་སྨད་ཀྱི་ས་ཁུལ་ལ་མར་འགྲོ་བསྡད་ཀྱི་ཡོད་རེད། འོ་དེ་རེད། འོ་དེ་བྱེད་དུས་དེ་ལ་ཆུ་བཞི་དེ་ད་སྒང་དྲུག་དེ་བརྩི་སྟངས་ད་ག་རེ་ཟེར་གི་རེད། ཁྱབ་ཆེ་བ་འདྲ་པོ་བཤད་པ་ཡིན་ན་དེ་རེད། ད་ད་དུང་ང་ཚོ་ཁམས་པ་གཅིག་པོ་གི་ཆུ་བཞི་སྒང་དྲུག་བཤད་ཀྱི་ཡིན་ཟེར་གི་ཡོད་ན། རྨ་ཆུ་ཡོད་མ་རེད། རྨ་ཆུ་ཡོད་མ་རེད། ག་རེ་རྫ་ཆུ་ཡར་བཅུག་ཡོད་རེད། རྫ་ཆུ་དེ་ག་པར་བབས། ཧོར་སེ་དར་ར་ཁ་ང་ནས་མར་བབས་ཀྱི་ཡོད་རེད། འོ་དེ་ལ་རྫ་ཆུ་ཟེར། ད་ལྟ་བསྟན་སྲུང་དང་བླངས་དམག་སྒར་ཚོས་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་མཁན་དེ་ནང་ལ་རྨ་ཆུ་ཚུད་དུ་ཡོད་རེད། དེ་ཁོ་རང་བསུབ་ཐབས་མེད་པའི་ལོ་རྒྱུས་ཅིག་རེད། འོ་དེ་བྱས་རེད། དེ་བརྩི་གི་ཡོད་ན་ནི། ཨ་ནི་ཨ་མདོ་དེ་མདོ་སྨད་དེ་ཆུ་བཞི་སྒང་དྲུག་ནང་ཚུད་དུ་ཡོད་རེད་ཟེར། འོ་དེ་ངས་ད་རེས་འདུམ་བདེ་པོ་བྱས་ནས་ས་ཁ་བཏོན་ནས་བཤད་སྙིང་བྲོ་སོང་། དེ་འདྲ་བྱས་བྱས་ནས་གི་ཨ་ནི་འདྲ་མ་འདྲ་དེ་འདྲ་བཤད་ཡོང་གི་འདུག་བ། དེ་ཚོ་ཏག་ཏག་ཅིག་ལོ་རྒྱུས་ཁོ་རང་ལ་ཡང་ལྷད་བཟོ་ཡ་འདྲ་དང་། ལྷག་པར་དུ་ལྕགས་ཟམ་གྲི་གུམ་ཐང་ལ་བསྟན་སྲུང་དང་བླངས་དམག་སྒར་བཙུགས་ཡ་དེ། ཨ་ནི་དོལ་རྒྱལ་གྱི་ལུང་བསྟན་ཕེབས་བྱས་ནས་ཀྱི་བཙུགས་བཞག་ཆོག་འདྲ་ཟེར་མཁན་འདྲ་བོ་དེ་འདྲ་ཧ་ལས་པའི་ཧ་ལས་པའི་གི་ཐལ་ཆ་ཆེན་པོ་འདྲ་བོ་ཨ་འདྲ་བཤད་ཡོང་དུས་དེ་ལ། ཨ་ནི་ད་རེས་ང་མ་རྒད་པོ་གི་དེ་ལ་ས་གཞི་སྙིང་བསྡུས་ཀྱི་བྱེད་ཀ་ལ་མ་ཆ་རང་ཆ་འདྲ་བོ་ཆགས་སོང་ཟེར་བ་དེ་ཡིན། དེ་ནས། འོ་དེ་གཉིས་དེ་བྱས། ཨ་ནི་ཐ་མ་འདི་ལ་ག་རེ་ཟེར་ན། ད་ལྟ་མ་གི་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ། དེ་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་ལ་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་གི་ཡོད་རེད། ང་ཚོ་དེ་ཡོད་པ་འདི་ལ་ག་རེ་ཟེར་ན་མདོ་སྟོད་ཆུ་བཞི་སྒང་དྲུག་ཟེར་ལབ་གི་ཡོད་རེད། ང་ཚོ་མདོ་སྟོད་ཆུ་བཞི་སྒང་དྲུག་ཟེར་ཡ་དེ་གི་ནང་ལོགས་ལ་བརྩིས་པ་ཡིན་ན་རྨ་ཆུ་དེ་ཚུད་གི་ཡོད་མ་རེད། འོ་རྫ་ཆུ་ཡ་ཚུད་གི་ཡོད་རེད། རྫ་ཆུ་ངང་ཆུ་རྒྱལ་མོ་རྔུལ་ཆུ། འོ་འབྲི་ཆུ། འོ་ཆུ་བཞི་དེ་ཡ་ཚུད་གི་ཡོད་རེད། གལ་སྲིད་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་དགོས་ཀྱི་ཡོད་ན་ནི་ཨ་མདོ་ཚུད་ཀྱི་ཡོད་རེད། རྨ་ཆུ་ཚུད་ཀྱི་ཡོད་རེད། འོ་དེ་ངེས་པ་ས་ཁ་བཏང་ནས་ཞུ་ན་བསམ་སོང་། གཅིག་བསྟན་སོང་། དེ་དང་ཕྱོགས་གཅིག་ཏུ་ཡ། ཨ་ནི། ད་མདོ་རྒྱུད་མདོ་རྒྱུད་ཚང་མ་འདུག་སེ་ཡིན། ཨ་ནི་དེ་དེ་ཞུ་དུས་ལ་ང་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟ་ང་ཚོ་མ་གི་སྒྲིག་འཛུགས་དེ། ལྡི་ལི་ཆུ་བཞི་སྒང་དྲུག་དེ། ལྡི་ལི་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ། ལོ་རྒྱུས་ཀྱི་ཐོག་ལ་བཤད་པ་ཡིན་ན། ལྕགས་ཟམ་གྲི་གུམ་ཐང་ལ་བསྟན་སྲུང་དང་བླངས་དམག་སྒར་བཙུགས་མཁན་གྱི་སྒྲིག་འཛུགས་ཀྱི་མིང་དེ་ཁུར་དུ་ཡོད་རེད། དོན་དམ་པ་ལ་ད་ལྟ་དེ་ནང་ལ་ཞུགས་བསྡད་མཁན་ནང་ལ་ད་ཆུ་བཞི་སྒང་དྲུག་གི་མི་རབས་རྙིང་པ་དང་མི་རབས་རྙིང་པ་གི་ཤུལ་བཞག་གི་ག་རེ་ཟེར་ན། ཅིག་ཡིག་ཆ་འདྲ་པོ་དང་ལོ་རྒྱུས་ལ་ཁྱོན་ནས་དོ་སྣང་མ་གནང་མཁན། ཨ་ནི་དེ་གི་ནང་ལོགས་དེ་ལ་ད་ནི་ཅིག་ཨ་ནི་མི་གང་བྱུང་མང་བྱུང་ཚང་མ་མ་ནི་འཛུལ་ས་འདྲ་པོ། གད་སྙིགས་བླུགས་ས་འདྲ་པོ་ཅིག་ད་གང་ལྟར་ད་ཞེ་ས་འདྲ་པོ་མ་ཤོད་ན་གད་སྙིགས་བླུགས་ས་འདྲ་པོ་ཅིག་ཆགས་ཡོང་གི་འདུག་དེ་བྱས་ནས་ཧ་ཅང་གི་བློ་ཕམ་རེད་བསམ། ང་དེ་ཞུ་འདོད་བྱུང་སོང་། དེ་གི་ཐོག་ལ་ཡ་ལ་མདོ་སྟོད་རྒྱ་ཆེ་མི་མང་གི་དགོངས་པ་ཡག་པོ་ཅིག་བཞེས་བྱས་ནས། གལ་སྲིད་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་ལོ་རྒྱུས་དེ་རྐང་རྗེས་ལག་སུབ་ལ་མ་འགྲོ་བ་ཅིག་བྱེད་དགོས་ཀྱི་ཡོད་ན་ནི། རྩ་བའི་ང་ཚོ་བྱས་རྗེས་བཞག་ཐུབ་ཀྱི་མ་རེད། རྙིང་པ་ཡོད་བསྡད་པ་དེ་རྐང་རྗེས་ལག་སུབ་མ་གཏོང་བ་ཅིག་བྱེད་དགོས་ཀྱི་ཡོད་ན་ནི། སྒྲིག་འཛུགས་མ་གི་ནང་གི་མི་དེ་ཚོ་ཏོག་ཙམ་དངོས་གནས་བསྟན་སྲུང་དང་བླངས་དམག་སྒར་གྱི་ཐོག་མའི་དམ་བཅའ་གཞི་བཟུང་གི་ཐོག་ལ་འགྲོ་ཐུབ་མཁན་དང་། ཐོག་མ་གི་དམ་བཅའ་གཞི་བཟུང་གི་ཐོག་ལ་བསམ་བློ་བཏང་ཐུབ་མཁན་ཅིག་དེ་ནང་ནས་གལ་ཆེ་ཤོས་ཆེ་ཤོས་ཅིག་ལ་ག་རེ་རེད་ཟེར་ན། ཨ་འབྲུག་སྦྱིན་བདག་དགོངས་པ་རྫོགས་ཁ་དེ་ལ་ཡ་ལ་ཁ་ཆེམས་རེད། ཞལ་གདམས་ག་རེ་ཡོད་རེད་ཟེར་ན། ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གཞི་བཟུང་གི་ཐོག་ལ་ཤར་བསྐྱོད་བྱེད་རོགས་གྱིས་ཟེར། ཤར་བསྐྱོད། གལ་སྲིད་སྒྲིག་འཛུགས་དེ་གིས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞི་བཟུང་གི་ཐོག་ལ་ཤར་བསྐྱོད་བྱེད་མ་ཐུབ་པ་ཡིན་ན་དེ་ཉིན་མོ་ནས་སྒོ་བརྒྱབ་རོགས་གྱིས་གསུངས་ཡ་དེ་རེད། ད་དེ་གི་ཐོག་ལ་ཚང་མ་འདི་གི་དགོངས་པ་བཞེས་ཡ་གལ་ཆེན་པོ་རེད། ད་ལྟ་དེ་ང་ཚོ་ཁམས་པ་ཡིན། ཁོ་ཚོ་དབུས་པ་རེད། ཁོ་ཚོ་ཨ་མདོ་རེད་ཟེར་ཡ་མ་རེད། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར་ཐོག་མ་བཙུགས་དུས་དེ་ལ། གོང་ས་སྐྱབས་མགོན་ཆེན་པོ་དབུ་ཁྲིད་པའི་གི་བོད་ལྗོངས་དགའ་ལྡན་ཕོ་བྲང་པ་ཆེན་པོ་ཟེར་དུས་བོད་ཆོལ་ཁ་གསུམ་གཅིག་ཏུ་བསྒྲིལ་བའི་གི་བོད་རྒྱལ་ཁབ་ཆེན་པོ་ཟེར་ཡ་དེ་སླར་གསོ་བྱེད་ཡ་གི་ཆེད་དུ་རེད་མི་ཤེས་ཀྱི་གི་ལུང་ཚན་གཅིག་དང་མི་སྒེར་པ་གཅིག་དང་ཡང་ན་ཆོལ་ཁ་གཅིག་གི་ཆེད་དུ་ལ་ཡ་ལངས་བཞག་ཆོག་གི་མ་རེད། དེ་འདྲ་བྱེད་དུས་དེ་ལ་ད་ལྟ་དེ། ད་སྐབས་སུ་བབ་པ་བཅས་ལ་མདོ་སྟོད་རྒྱ་ཆེའི་མི་མང་གི་དགོངས་པ་ཡག་པོ་བཞེས་བྱས་ནས། ད་ང་ཚོ་གསར་དུ་ལ་བྱས་རྗེས་བཞག་ཐུབ་ན་ལྷ་རབ་རེད། གལ་སྲིད་གསར་དུ་བྱས་རྗེས་བཞག་ཐུབ་ཀྱི་མེད་ན་ཡང་། སྔོན་མ་གི་མི་རབས་གོང་མ་ཚོ་གི་བཞག་བཞག་པའི་གི་བྱས་རྗེས་དེ་རྐང་རྗེས་ལག་སུབ་མ་འགྲོ་བ་བཅས་དང་དེ། དེ་ལ་མཚན་ཉིད་དེ་ལ་སྲུང་སྐྱོབ་བྱེད་ཐུབ་ཡག་གི་ཆེད་དུ་བསམ་བློ་ཡག་པོ་ཅིག་བཏང་བྱས་ནས་གི་མདོར་བསྡུས་ནས་བཤད་པ་ཡིན་ན། བརྟན་བཞུགས་དང་ཨ་ནི་ཅིག་ག་རེ་ཟེར་གི་རེད། དེ་ཚོ་བརྒྱ་སྟོང་ག་ཚོད་ཕུལ་ན་མ་ཕུལ་ན་སྐྱབས་མགོན་རིན་པོ་ཆེ་ད་ལྟ་ཞི་དྲང་མོ་བཞུགས་བསྡད་ཡོད་རེད། དགུང་ལོ་90་ལ་ཕེབས་ཡོང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་དགུང་ན་ལ་དཔག་པའི་གི་ད་འདི་འདྲ་ཅིག་གི་དུས་ཚོད་སླེབས་དུས་དེ་ལ་ཚང་མ་དེ་གི་རིག་པ་སྒྲིམ་བྱས་ནས་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱ་ཟེར། སྐྱབས་མགོན་རིན་པོ་ཆེ་གི་བཀའ་བཞིན་སྒྲུབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཟེར། ང་དེ་མདོ་སྟོད་མི་མང་ལ་ང་འབོད་སྐུལ་དེ་ཞུ་སྙིང་བྲོ་སོང་། ང་ག་རེ་ཡིན་ཟེར་ན་ད་ཡི་ཁོ་ཚོ་ཡང་ཁ་ཤས་གསར་པ་མང་པོ་ཅིག་གིས་ཤེས་ཀྱི་ཡོད་མ་རེད། ད་རྙིང་པ་དེ་ཚོ་མ་ཤེས་མཁན་ཡོད་མ་རེད། ཆུ་བཞི་སྒང་དྲུག་ལ་དམངས་གཙོ་འགྲོ་ལུགས་བྱས་ནས་ཀྱི་འོས་ཤོག་ཐེངས་མ་བླུགས་བྱས་ནས་ཀྱི་དབུས་རྒྱུན་ལས་ཐེངས་མ་དང་པོ་བསྐོས་ས་གི་ནང་ལོགས་ལ་ ང་རྒྱུན་ལས་ལ་ཡོད་རེད། ཨོ་དེ་གི་པར་ཅིག་ཡོད། ངས་པར་དེ་ཚོ་ནང་ཕར་བཞག་དགོས་ཟེར་ཡ་དེ་རེད། ལས་ཚོགས་ང་ཚང་དང་ར་ཕྲུག་ངག་དབང་གཉིས་ཚོགས་གཙོ་ཚོགས་གཞོན་རེད། གྲོགས་པོ་ཁོ་ཚོ་གསུམ་དེ་ཚོགས་གཙོ་ཚོགས་གཞོན་རེད། དྲུང་ཆེ་དང་དྲུང་ཆེ་ཕྱག་རོགས་གཉིས་དེ་ཀོང་པོ་ཐུབ་བསྟན་ང་གཉིས་གཉིས་རེད། ཨོ་དེ་ཚོ་པར་དེ་བྱས་པ་དེ་འདྲ་ཡོད། ག་རེ་ཟེར་ན། ཆུ་བཞི་སྒང་དྲུག་གི་ཁམས་པའི་ཞེན་ཁོག་བྱས་ནས་ང་དེ་ནང་འཛུལ་ཆོག་དེ་འདྲ་མིན། ཆུ་བཞི་སྒང་དྲུག་གི་འདས་པའི་ལོ་རྒྱུས་ཀྱི་ཐོག་ལ་ཡ་ལ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ། ཚང་མ་འདི་གའི་སྐྱིད་པའི་ལུས་སྲོག་ལོངས་སྤྱོད་ཡོངས་རྫོགས་བློས་བཏང་པ་དེ་གི་གཟི་བརྗིད་ཀྱི་ལ་བལྟས་བྱས་ནས་གི་ཚོགས་པ་དེ་ནང་ལ་ཞུགས། ཚོགས་པ་དེ་གི་ལས་ཀ་བྱས་བསྡད་པ་ཅིག་ཡིན། ཨོ་དེ་འདྲ་བྱས་དུས་ད་ལྟ་བར་དུ་ལ་ཡ་ག་རེ་ཟེར་གི་རེད་ཟེར་ན། ཅིག་ལྟོ་ཡི་ཐང་པ་དང་ལས་ཀྱི་རབ་འདྲ་པོ་བྱས་ཡོད་བསམ་བསམ་ཡིན། ཆུ་བཞི་སྒང་དྲུག་མ་གི་ལས་ཁུངས་ནང་ལ་ཆུ་བཞི་སྒང་དྲུག་རེ་ཇི་སི་ཊར་བྱེད་ཐུབ་མི་འདུག་བ། ང་ཚོ་རྒྱུན་ལས་མ་བྱས་བར་དུ་ལ། རྒྱུན་ལས་བྱས་ནས་གི་ཚོགས་པ་བདེ་སྐྱིད་བྱེད་མཁན་ང་ཡིན། ཨོ་ད་ལྟ་མ་གི་ལས་ཁུངས་ནང་ལ་ཡོད་རེད། ཚོགས་པ་བདེ་སྐྱིད་ཀྱི་ཐོག་ལ་སུས་ས་ཡིག་བརྒྱབ་བཞག་འདུག་ངས་ས་ཡིག་བརྒྱབ་བཞག་འདུག་བ། འོ་དེ་རེད། དེ་འདྲ་བྱས་བྱས་ནས་ཚོགས་པ་འདི་ཡི་ཆེད་དུ་ལ་དཀའ་ལས་ཞེ་དྲག་བརྒྱབ་པ་ཡིན། དཀའ་ལས་བརྒྱབ་དགོས་ཡ་དམིགས་ཡུལ་དེ་ཁམས་པ་རེད་ཟེར་ནས་བརྒྱབ་དགོས་མེད། བོད་བསྟན་པ་ཆབ་སྲིད་ཀྱི་དོན་དག་འདི་ལ་ཨ་ནི་བླ་ན་མེད་པའི་གི་མཛད་རྗེས་བཞག་པ་ལ་བརྟེན་ནས་དེ་གི་ཆེད་དུ་ལ་ཡང་ངས་ཞབས་འདེགས་ཞུས་པ་ཡིན་ཟེར། ཨོ་ད་ད་རེས་དུས་སུ་ཞིག་ཞུ་སྙིང་འདོད་སོང་། ཨ་ནི་ཐུགས་རྗེ་ཆེ། ད་ག་ཡིན།